ལགས་སོ། ཡ་ཡ། ཨ་ནི་བསྟན་འཛིན་ལགས། ད་གིན་ངས་བསྟན་འཛིན་ལགས་ཀྱི་འདི་དྲ་རྒྱ་གི་འདི་འགྲོ་བསྡད་པའི་སྐབས་ལ་ང་རང་གིས་བལྟས་པ་ཡིན་རོ། འདི་སྒང་ལ་དང་པོ་དེ་ལ་ང་ཡར་ལངས་ཚར་ཟིན་པ། ཨ་ནི་ཁྱོད་རང་འདི་དྲ་རྒྱ་ནང་ལ་འདི་ཐད་གཏོང་འགྲོ་བསྡད་ཤག་ངས་འདི་ཉན་པ་ཡིན། ད་མ་གཞི་ནས་ནམ་རྒྱུན་ནས་བསྟན་འཛིན་ལགས་ཀྱིས་འདི་མང་ཆེ་འདི་ད་ཉན་བསྡད་ཀྱི་ཡོད། ད་གཡག་ཤ་ར་རྩྭ་ཟ་བ་ནང་བཞིན་བྱས་ནས་ཉན་བསྡད་ཀྱི་ཡོད་ད། ཡང་ལ། ཨ་ནི་བྱས་ཙང་ད་ལྟ་བསྟན་འཛིན་ལགས་ཀྱིས་ཁ་སང་འདི་བ་ལ་ཡ་ད་ལྟ་མ་གིའི་ནད་པ་དེ་ལ་དངོས་གནས་ཉམ་ཐག་པ་དེ་ལ་ཞལ་འདེབས་སློང་ཡ་འདི་སྒང་ལ་ཁྱོད་རང་གིས་འདི་ནས་འབོད་སྐུལ་གནང་དེ་བཞིན་ང་ཚོ་དེ་ལ་ཡིན་ན་ང་ཚོ་ད་ལྟ་ངོ་ཤེས་པ་ཁ་ཤས་ཅིག་གིས་པེ་ཤ་བསྡུ་སྐུལ་བྱས་ནས་ད་མང་པོ་ཞེ་དྲག་ཡོད་མ་རེད། ང་ཚོ་མི་རྐང་ཁ་ཤས་ཅིག་སྒོར་མོ་700་ཙམ་ཅིག་རག་ཟེར་བ། འདི་ཁ་སང་ད་ལྟ་ང་ཚོའི་ངོ་ཤེས་པ་གཅིག་གི་བརྒྱུད་ནས་ཕར་བཏང་ནས། འོ་འདི་འདྲས་ལ་མཉམ་ཞུགས་བྱས་བྱས་འདུག་ད་སོ་སོ་འགྲོ་བྱས་ན་ད་བསོད་ནམས་བསགས་ཡ་རང་འདི་སྒང་ལ་དངོས་གནས་བྱས་པ་ཡིན་ན་གཞུང་གི་ཐོག་ནས་ད་ཉམ་ཐག་འདི་འདྲའི་རིགས་ལ་ཡ་ཨ་ནི་གཞུང་ཙམ་མ་ཡིན་པའི་གི་ཨ་ནི་དགོན་སྡེ་ཁག་འདི་ཚོ་ཡིན་པ་ཡིན་ན་ཡང་ད་འདི་འདྲའི་སྒང་ལ་དངོས་གནས་དྲང་གནས་ཀྱི་ཐུགས་ཁུར་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ནང་ནས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་དངོས་གནས་ད་དུས་ཚོད་ཕྲན་བུ་དེ་ཚོ་དངོས་གནས་ཉམ་ཐག་པ་རེད་བ། རེད་བ་རེད་བ་ལགས། འོ་འདི་སོ་སོའི་བསམ་ཚུལ་འདྲ་བོ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ང་རང་ཡང་བསམ་ཚུལ་གཞན་པ་ཅིག་ག་རེ་ཞུ་ཡིན་འགྲོ་སོང་ལབ་ན། ད་ལྟ་ང་རང་ཚོ་གི་དངོས་གནས་དགོན་སྡེ་ཁག་འདི་ཚོ་གི་སློབ་སྦྱོང་སྒང་ལ་ད་དེང་སང་སློབ་གྲྭ་ཐོན་ཚར་མཁན་འདི་འདྲ་ཡོད་རེད་བ། ད་འདི་འདྲའི་གི་ཤེས་ཡོན་སྒང་ལ་ཡང་འགྲོ་སོང་འདི་འདྲ་བཏང་ཐུབ་པ་ཡིན་ན། སྔོན་མ་སྐུ་མདུན་གྱི་བཀའ་སློབ་ཅིག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དགོན་པ་དང་མི་སྐྱ་འདི་བར་ལ་ཡ་འབྲེལ་བ་འདི་དཔེ་གཏིང་ཟབ་པོ་ཅིག་ཉར་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་གསུངས་ཡོད་རེད་བ། འདི་ཡོང་ཡ་ལ་ཨ་ནི་དཔེར་ན་དགོན་སྡེ་ཁག་འདི་འདྲས་ཀྱི་ཐོག་ནས་ད་སྤྱིར་བཏང་རོགས་སྐྱོར་ད་གནང་གི་ཡོད་རེད། ད་དགོན་སྡེ་ཁག་འདི་ནས་མང་པོ་གནང་གི་ཡོད་རེད། ཡིན་ན་ཡང་འདི་ཤུགས་ཆེ་ཙམ་བྱས་ནས་དཔེར་ན་སློབ་ཡོན་འདི་འདྲས་ཤུགས་ཆེ་གནང་ཐུབ་པ་ཡིན་ན། མ་འོངས་པ་ལ་སྤུ་གུ་འདི་ཚོ་སློབ་གྲྭ་ཐོན་ཚར་ནས་ཌོག་ཊར་དང་འདི་འདྲས་པོ་རོ་ཕེ་ཤན་སྐད་གྲགས་ཆེན་པོ་འདི་འདྲས་ཐོན་ཚར་དུས་ཙམ་པ་ལ་དགོན་པ་འདི་གིས་ང་ལ་ལྟ་རྟོག་བྱས་སོང་ལབ་ནས་དགོན་པ་འདི་ལ་སེམས་ཐག་ཉེ་བོ་ཆགས་ཡ་རེད་བ། ཨ་ནི་དགོན་པ་གི་ངོས་ནས་ཡིན་ན་ཡང་འདི་འདྲས་ཀྱི་ཐོག་ལ་ཡ་ཨ་ནི་རོགས་པ་གནང་ཐུབ་པ་ཡིན་ན། ཨ་ནི་ཅིག་འགྲོ་སོང་བཏང་ས་དེ་མ་ནོར་བ་ཅིག་དཔེ་ཡག་པོ་ཆགས་ཀྱི་ཡོད་དྲན། ཡིན་ན་ཡང་ད་ང་ཚོས་ཀྱི་སྐྱབས་འཇུག་ཞུ་ས་དེ་ད་དགོན་སྡེ་ཁག་འདྲ་བོ་ཅིག་མ་གཏོགས་ད་བཙན་བྱོལ་སྒྲིག་འཛུགས་ཀྱིས་འཇོན་གྱི་མི་འདུག་འོ་འདི་གི་ད་སོ་སོའི་བསམ་ཚུལ་གཅིག་དེ་བྱུང་སོང་། དེ་ནས་ད་ལྟ་ཁྱེད་རང་གིས་གསུངས་བསྡད་རྒྱུ་ད་ལྟ་དབུ་མའི་ལམ་གྱི་ད་ལྟ་ཊོ་རོན་ཊོ་ལ་དབུ་མའི་ལམ་གསར་བ་ཅིག་བཙུགས་ཡོད་རེད། འདི་སྒང་ལ་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཁོ་རང་གི་དགོངས་ཚུལ་ཚང་མ་གསུངས་བྱས། ད་མ་འོངས་པ་ལ་ནིའུ་ཡོག་ནང་བཞིན་གྱི་ཁ་འཐོར་ཆགས་ཡ་གི་ད་ཉེན་ཚབས་ཅིག་ཁོ་རང་གིས་མཐོང་གི་འདུག་འདི་འདྲས་གསུངས་སོང་། དེ་ཡིན་དུས་ཀ་ནས་ངེད་ཀྱིས་འདི་དངོས་གནས་དྲང་གནས་ཊོ་རོན་ཊོ་ད་ལྟ་བར་དུ་འཆམ་མཐུན་གྱི་ཐོག་ལ་དཔེ་མི་སྲིད་ཡག་པོ་ཡོད་རེད། ཊོ་རོན་ཊོ་ལ་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་མ་འོངས་པ་ལ་ད་ག་འདྲས་ཆགས་ཀྱི་རེད་ལབ་ཡ་ཅིག་རེད། ད་འདི་སྒང་ལ་མི་ཚང་མས་ཀྱི་རང་བཞིན་གྱི་བློ་འཚབ་སྐྱེ་དགོས་ཡ་ཅིག་ཏན་ཏན་ཆགས་སོང་རེད་བ། ད་འདི་ང་རང་ཚོ་གི་ད་འདི་གཅིག་པོ་མ་རེད། ད་ང་ཚོ་ས་གནས་འདི་བ་ལ་ཡ་འདི་འདྲས་བཙུགས་ཡས་ཀྱི་ད་སྐད་ཆ་འདི་འདྲས་གོ་ཡས་འདུག་ད་གང་བཙུགས་ཀྱི་ཡོད་མེད་ནི་ཧ་མ་གོ་རེད་བ། ཡིན་ནའི་ད་འདི་ཚོ་རིགས་འདི་ཚོ་སྤྱིར་བཏང་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སྐུ་མདུན་གྱི་དབུ་མའི་ལམ་གྱི་སྲིད་བྱུས་འདི་སྐུ་མདུན་གྱིས་དགོངས་འཆར་མར་བཏོན་གནང་བ་རེད། དགོངས་འཆར་བཏོན་གནང་བ་རེད་མ་གཏོགས་ཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་ག་རང་ལ་ཁྱོད་རང་ཚོ་གིས་འགྲོ་དགོས་ཀྱི་རེད་ད་ཟེར་ན་སྐུ་མདུན་བཀའ་ཕེབས་པ་ཅིག་ཡོད་མ་རེད། གཅིག་འདི་རེད་རེད་བ། རེད། གཉིས་ནས་དྲ་རྒྱ་ནང་ལ་ཁ་ཤས་ཀྱིས་ག་རེ་བཤད་ཀྱི་འདུག་ལབ་ན། སྐུ་མདུན་གྱིས་ཧ་ལམ་མ་སོང་ན་ཅིག་གི་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་པ་འདི་གི་རྒྱལ་ཁབ་བཙོང་པ་འདྲ་བོ་ཅིག་ལ་ཡ་ཨ་ནི་ཟུར་ཟ་དང་འདི་འདྲ་བྱེད་བསྡད་མཁན་འདི་འདྲ་འདུག་རང་བཙན་རྩོད་མཁན་ནང་ལ་རེད་བ། ངེད་ཀྱིས་ལབ་ཀྱི་ཡོད། ག་རེ་ཟེར་ན། འདི་འདྲ་རྩ་ནས་གསུང་ཉན་གྱི་མ་རེད། ཁྱོད་རང་ཚོ་དངོས་གནས་ཕོ་ཁྱོ་ག་རང་བཙན་རྩོད་ཀྱི་ཡིན་ཟེར་ལབ་ནས་ཁྱོད་རང་ཚོ་ལ་འཇོན་ཐང་ཅིག་ཡོད་པ་ཡིན་ན་རེད་བ། དབུ་མའི་ལམ་གྱི་སྲིད་བྱུས་འདི་ཐབས་ལམ་རེད། ང་རང་ཚོ་སངས་རྒྱས་ཀྱི་ས་ལ་འགྲོ་ཡས་ཀྱི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ལམ་མང་པོ་ཞིག་བཏོན་ཡོད་རེད། འདི་ནང་བཞིན་ཐབས་ལམ་ཞིག་བཏོན་བཞག་པ་རེད་མ་གཏོགས་ཅིག་གི་རེད་བ། འདི་སྒང་ལ་འགྲོ་དགོས་ཀྱི་རེད་ཟེར་ལབ་ནས་སྐུ་མདུན་བཀའ་གནང་བ་ཅིག་ཡོད་མ་རེད། ཨ་ནི་ལར་ནས་ང་རང་ཚོ་གི་རང་བཙན་འཐབ་རྩོད་རྩོད་དགོས་ཀྱི་ཡོད་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདི་གླེང་སློང་ཡོང་ཡས་ཀྱི་ང་རང་ཚོ་མི་མང་གི་ངོས་ནས་འདི་སྒང་ལ་བསམ་ཚུལ་བཏོན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལ་ག་རེ་ཡིན་ན་ཐབས་ལམ་འདི་འགྱུར་བ་བཏང་ཡས་ཀྱི་ནུས་པ་འདི་མི་མང་ལ་མི་མང་གི་སྐད་རྒྱབ། ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་འདི་སྒང་ལ་ཡང་ཆ་ཤས་ལེན་བྱས་ཨ་ནི་གླེང་སློང་བྱས་བྱས་འགྱུར་བ་འགྲོ་ཡས་ཡོད་རེད། འདི་རྡོ་ལ་རི་མོ་བྲིས་པ་ནང་བཞིན་ཐབས་ལམ་འདི་འདྲ་ཆགས་ཡོད་མ་རེད་རེད་བ། གཅིག་འདི་ལབ་ཀྱི་ཡོད། གཉིས་ནས་སྐུ་མདུན་གྱིས་སྲིད་བྱུས་འདི་གཏན་འབེབས་གནང་བའི་སྐབས་ལ་མཐའ་མའི་ཐག་གཅོད་འདི་གཞིས་ལུས་སྤུན་ཟླ་ཚོ་གིས་བྱེད་ཀྱི་རེད་ད། དེ་རེད། རེད་བ། འོ་འདི་གསུངས་ཡོད་རེད། འདི་ཡིན་པ་ཡིན་དུས་ཙམ་པ་ལ་ད་ལྟ་ང་རང་ཚོ་གི་གཅིག་གི་དབུ་མའི་ལམ་གྱི་སྲིད་བྱུས་ཟིན་མཁན་ཡིན་ན་རེད། རང་བཙན་སྲིད་བྱུས་ཟིན་མཁན་ཡིན་ན་རེད། ད་ང་ཚོ་འདི་ནང་ལ་གཙོ་བོ་གཅིག་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན་ རང་བཙན་སྲིད་བྱུས་ཟིན་མཁན་འདི་ཚོ་ཡིན་ན་རང་བཙན་སྲིད་བྱུས་ཟིན་བྱས་དངོས་གནས་དྲང་གནས་ཀྱི་སྙིང་སྟོབས་དང་ལྡན་པ་མེད་པ་འདྲ་བོ་ཅིག་རེད། ད་གང་ལྟར་སྙིང་སྟོབས་འདི་མེད་དེ་ཡོད་འདྲ་བོ་ཅིག་ད་ཁྱེད་རང་གིས་མཁྱེན་གྱི་རེད། ག་རེ་ཟེར་ན་འཇམ་དབྱངས་ནོར་བུ་དང་ད་འདི་ཚོ་རིགས་འདི་ཚོ་ཚང་མ་རང་བཙན་རྩོད་ཀྱི་ན་ཞེ་པོ་ཤེས་ཀྱི་ཡོད་རེད། བོད་རྒྱ་མིའི་ཆ་ཤས་རེད་ལབ་ན་འཇམ་ཐིང་ཐིང་བསྡད་ཀྱི་འདུག་བ། འདི་ཚོ་ཚང་མ་ག་རེ་ཟེར་ན་རྫུན་མ་རེད། ད་རང་བཙན་རྩོད་མཁན་རྫུན་མ། ངས་ལབ་ཡོད། རྣམ་དབྱེ་དང་པོ་འདྲ་བོ་རེད་ཟེར། རང་བཙན་རྩོད་ཀྱི་ཡིན་ཟེར་ལབ་ནས་རེད་བ། འཐབ་རྩོད་པ་གཅིག་ད་རེད། ད་འཐབ་རྩོད་པ་གཅིག་ལས་ཀ་ཅིག་བྱེད་ཀྱི་ཡོད་ཙང་འཐབ་རྩོད་པ་ལབ་ན་འགྲིག་གི་རེད། ཡིན་ནའི་རང་བཙན་རྩོད་མཁན་གྱི་མཚན་ཉིད་དེ་ཚང་ཡོད་མ་རེད་ཟེར་གཅིག་འདི་བཤད་ཀྱི་ཡོད། ད་དབུ་མའི་ལམ་གྱི་ཐབས་བྱུས་དེ་ང་རང་ཚོ་གི་སྐུ་མདུན་གྱི་དགོངས་འཆར་གསུངས་པ་དེ་མི་མང་ཚང་མ་གིས་ད་གིན་ཁྱོད་རང་གི་གོང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་མང་མོས་ཐོག་ནས་ཐག་གཅོད་བྱས་ཏེ་ང་ཚོ་འགྲོ་གི་ཡོད་རེད། རེད་བ། འདི་འགྱུར་བ་འགྲོ་ཡ་ཡོད་རེད། མ་འོངས་པ་ལ་འགྱུར་བ་བཏང་ཆོག་གི་རེད། འགྱུར་བ་འགྲོ་ཆོག་གི་ཡོད་རེད། རེད་བ། ཡིན་ནའི་ངས་ག་རེ་བསམ་གྱི་འདུག་ལབ་ན། ད་ལྟའི་གི་ད་ལྟ་རྡ་རམ་ས་ལ་དང་ཚོགས་པ་ཁག་མང་པོ་ཅིག་དབུ་མའི་ལམ་བཙུགས་བསྡད་པ་འདི་ཌིས་ཀོ་ཌན་སི་འཁྲབ་ཡ་གི་དབུ་མའི་ལམ་དང་པེ་ཤག་བཟོ་ཡ་གི་དབུ་མའི་ལམ་ཆགས་ཀྱི་འདུག་མ་གཏོགས་ཅིག་གི་རེད་བ། འདི་ཚོ་གྲས་ཁ་འདི་ཚོ་དབུ་མའི་ལམ་གྱི་མཚན་ཉིད་བཞག་དགོས་ན་ནི་བཞག་ཤེས་ཀྱི་མ་རེད། རེད་བ། དབུ་མའི་ལམ་གྱི་ད་ཁ་སང་འདི་བ་ལ་ལྟ་ད་ཡ་དབུ་མའི་ལམ་སྒང་ལ་ཊོ་རོན་ཊོ་དང་ད་ག་བ་ཡིན་ན་ཧྥ་རན་སི་དང་ག་བ་ཡིན་ན་དབུ་མའི་ལམ་སྒང་ལ་ཅིག་དྲི་བ་བཀོད་མཁན་འདི་ཚོ་གི་ལྡོག་རྒྱ་ལ་ཅིག་ལྟ་ད། ཆོས་ཕྱོགས་ཀྱི་སྤྱི་འཐུས་མ་འོ་ལབ་དགོས་རེད་ད། རེད་བ། དང་པོ་དེ་ལ་ཆོས་ཕྱོགས་ཀྱི་སྤྱི་འཐུས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པའི་ཐོག་ནས་ཆོལ་ཁ་གསུམ་ཆོས་བརྒྱུད་ཚང་མ་ཡོད་དེ་ཆོག་གི་ད་ད་ལྟ་སྤྱི་འཐུས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཙུགས་བཞག་རྒྱུ་དེ་ད་མ་འོ་ལབ་དགོས་རེད་ད། རྡོག་རྡོག་འདི་རེད། རེད་བ། ད་ཡིན་ན་ཡང་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་དེ་ལ་ལྟ་ན་མའོ་ཡུན་རྐྱང་རྐྱང་བཤད་ཀྱི་འདུག་བ། ད་ལྟ་གོ་བོ་བློ་བཟང་ཕན་བདེ་གིས་ཨ་ནི་དབུ་མའི་ལམ་ལ་མཐའ་གཅིག་ཏུ་དགག་པ་ཡོད། བརྒྱ་ཆ་100་ནས་100་གསུངས་ཡོད་མ་རེད། རེད་བ། དབུ་མའི་ལམ་ག་འདི་ལ་དགག་པ་ཡོད་ལབ་དགོས་ལབ་ན་རྡ་རམ་ས་ལ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཙུགས་བསྡད་ཀྱི་དབུ་མའི་ལམ་ལ་དགག་པ་ཡོད་ལ་འདི་ང་ཚོ་ཚང་མ་དགག་པ་ཡོད་རེད། ད་གང་ལྟར་དེ་ལ་འདི་ཚོ་ཚང་མ་མའོ་ཡུན་དཔལ་འབྱོར་བཟོ་ཡས་རྐྱང་རྐྱང་གི་མ་གཏོགས་གཅིག་གི་བོད་ཆབ་སྲིད་དང་བསྟན་པ་ཆབ་སྲིད་ལ་ཕན་པའི་ལས་ཀ་བྱེད་ཀྱི་མི་འདུག་སྤྱི་ཚོགས་དཀྲུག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 ་བཏང་ཡ་རང་མ་གཏོགས་གཅིག་གི་ལས་འགུལ་མི་འདུག་དེ་ལ་མཐའ་གཅིག་ཏུ་ང་ཚོ་ཡིན་ནའི་དགག་པ་ཡོད་རེད། རེད་བ། དེ་གཅིག་བཤད་ཀྱི་འདུག་བ། ད་ཡང་ག་རེ་བཤད་ཀྱི་འདུག་ལབ་ན་གཅིག་གི་ཆོ་མེད་རྒྱུ་འདི་ནས་བཤད་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་བ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་ལ་དགོས་མི་དགོས་ལབ་ཡ་དེ་ང་རང་ཚོ་མི་གཅིག་གི་བསམ་ཚུལ་བཤད་ཡ་གང་ཡང་མ་རེད། རེད་བ། མི་མང་ཚང་མས་ཀྱི་འདི་སྒང་ལ་བསམ་ཚུལ་སྤུངས། གྲོས་ཚོགས་ནང་ལ་གླེང་སློང་བྱས། ད་གིན་ངས་ལབ་པ་ནང་བཞིན་རེད། འགྱུར་བ་བཏང་ཡ་ཡོད་རེད། ད་ག་རེ་ཡིན་ན་མི་དགོས་ཡིན་ནའི་རེད་བ། ཡིན་ན་ཡང་སྐད་ཆ་བཤད་སྟངས་དེ་ཚོ་མའོ་ཡུན་བཤད་ནས་སྐད་ཆ་བཤད་སྟངས་དང་ཁོ་ཚོ་གི་ཧམ་པ་རི་ཙམ་བཤད་ན་བདེན་པ་གཡག་ཙམ་ཐོབ་ལབ་ཡ་དེ་སྒང་ལ་ཁོ་ཚོ་གི་སྐད་ཆ་བཤད་ནས་རྒྱ་མི་གུང་ཁྲན་གྱི་སྐད་ཆ་བཤད་པ་ནང་བཞིན་བྱས་ནས་ཁོ་ཚོ་མའོ་ཡུན་རྐྱང་རྐྱང་བཤད་ནས་སྔོན་མ་བདམས་ཐོན་སྲིད་སྐྱོང་ད་ལྟ་ཨ་རི་གི་དོན་གཅོད་ནས་གནས་དབྱུང་བཏང་ཡོང་དུས་སྒང་ནས་སྐད་ཤག་བརྒྱབ། ལུང་པ་གང་ངུ་འབོད་བྱས་འདྲ་མ་འདྲ་18་དེ་བྱས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་སྒང་ནས་ཡ་གི་སྒང་སླེབས། ད་ཁོ་རང་ཚོ་གི་སྒང་ལ་སྐད་སྒྱུར་དེ་ཡ་གི་སླེབས་བསྡད་ཡོད་རེད། འདི་ག་རང་ཨ་ནི་བསྡད་བསྡད་ན་འགྲིག་གི་འདུག་ཨ། ད་ག་རེ་ཡིན་ལབ་པར་སྐད་བརྒྱབ། ད་ད་ལྟ་སྤྱི་ཟླ་9་པ་ནང་ལ་ད་ཁོ་ཚོ་ངོ་རྒོལ་རྒྱག་ག་ཡིན་ན་ཅིག་མང་པོ་ཞིག་འགྲོ་གི་ཡིན་ལབ་ཀྱི་ཡོད་རེད་བ། ད་འདི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་88་ལ་ཕེབས་ནས་བོད་ནས་ཁ་སང་གཞས་གསར་པ་གསར་རྐྱང་འདི་འདྲ་ང་ཚོ་དངོས་གནས་ཡིད་དགའ་དགོས་ཡ་འདི་འདྲ་བོད་ནས་གཞིས་ལུས་སྤུན་ཟླ་ཚོ་གི་གནང་སྟངས་འདི་འདི་རེད་རེད་བ། ད་བཙན་བྱོལ་ནང་ལ་ཡོད་བསྡད་མཁན་མི་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། ལྡོག་ཆ་འདི་ག་རེ་ཟེར་ན་ཁོ་རང་ཚོས་བཀོད་བསྡད་རྒྱུ་ཡ་གི་སླེབས་ཀྱི་སླེབས་ཀྱི་ལ་ད་ལྟའི་སྐད་རྒྱག་གི་ཡོད་རེད། ད་ངུ་སྐད་རྒྱག་བསྡད་ཀྱི་ཡོད་རེད་བ། ད་འདི་ག་རེ་བཏགས་བསྡད་ཀྱི་ཡོད་རེད་ལབ་ན་ཁོ་རང་ཚོ་གི་ཁྱོད་རང་གིས་ནམ་རྒྱུན་ལབ་ཀྱི་ཡོད། ཅོ་མི་འདུག་ཅོ་མི་འདུག་གི་ཅོ་མི་འདུག་གི་མ་གཏོགས་ལས་ཀ་བྱེད་ཐུབ་ཀྱི་མེད་པ་དེ་ཁོ་རང་ཚོ་ཧ་གོ་གི་རེད། ད་སྐད་འདྲ་མ་འདྲ་ཤོད་ཀྱི་འདུག་ཁོ་ཚོ་གི་རེད་བ། ད་ད་ལྟ་བར་དུ་ཁོ་རང་ཚོ་གི་ལོ་ག་ཚོད་འགྲོ་ཡོད་ན་དེ་ཚོ་ཚང་མ་ང་རང་ཚོ་གི་བོད་པའི་གི་དཔལ་འབྱོར་ང་རང་ཚོ་གི་རང་བཙན་ལག་དེབ་སྤྲད་ནས་དངུལ་དེ་ཚོ་ཚང་མ་རེད་བ། ད་དོན་མེད་དགོས་མེད་འགྲོ་སོང་བཏང་བསྡད་ནས་ད་གང་ལྟར་སྐོར་སྐྱོད་འགྲོ་བསྡད་པ་མ་གཏོགས་ཅིག་གི་འཇོན་ཐང་སྟོན་བསྡད་པ་དེ་ཡོང་གི་མེད་པ་དེ་ཁོ་རང་ཚོ་མགོ་ཚོས་ཀྱི་འདུག་བ། རེད་བ་རེད་བ། ད་འདི་ཙམ་མ་རེད། ད་ཡང་ཁ་སང་འདི་ཅིག་ཁྲིམས་ཞིབ་པ་ཅིག་དེ་དགོངས་པ་ཞུ་དུས་ཙམ་པ་ལ་ཁྲིམས་མཐུན་གྱི་ཐོག་ནས་དགོངས་པ་ཞུ་བ་ལབ་ཡ་འདུག་དེ་འདི་ལ་རོ་གད་མོ་གད་མོ་ཤོར། ད་འདི་གི་ང་ཚོ་གི་ལབ་ཡ་བྱོས་ར། མི་འདི་ཉིན་གུང་ཁ་ལག་ཟ་གི་ཡོད་མ་རེད། རྒྱགས་པ་ཞུ་འདུག་ལབ་ན་ད་མཚན་མ་མཚན་མཚན་ན་ཁ་ལག་ཟ་གི་ཡོད་རེད། ད་གང་ལྟར་རེད་བ། ཁོ་ཁ་ལག་མ་ཟ་ནི་མི་གསོ་ཐུབ་ཀྱི་མ་རེད་ར། འདི་ནང་བཞིན་རེད། ད་ཁོ་ཚོས་ཀྱི་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་དགོངས་པ་ཞུས་ལབ་དུས་ཙམ་པ་ལ་ཁྲིམས་མཐུན་མེད་པ་དེ་ཁོ་རང་ཚོ་མགོ་ཚོས་ཀྱི་ཡོད་རེད་ད། འོ་འདི་རེད་བ། ཡི་གེ་བྲིས་སྟངས་ཁོ་རང་གི་བརྗོད་བྱ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་ཅིག་གི་རང་མགོ་ཐོན་གྱི་མེད་པ་དེ་གསལ་བོ་གསལ་རྐྱང་ད་ང་རང་ཚོ་མི་མང་ལ་ཧ་གོ་ཡ་དེ་གཅིག་འདི་ཆགས་བསྡད་ཀྱི་འདུག་བ། རེད་བ། འོ་འདི་འདྲ་འདྲ་བོ་ཅིག་ད་ངེད་ཀྱི་ཕྱོགས་བསྡོམས་འདྲ་བོ་ཞིག་ལབ་པ་ཡིན་ན་ད་གང་ལྟར་དར་ནག་ཚོགས་པ་གི་རིགས་འདི་ཚོ་གི་ཀུན་སྤྱོད་དངོས་གནས་དྲང་གནས་ག་ལབ་དགོས་རེད། ཁོ་རང་ཚོ་མགོ་ལ་བསྡད་མཁན་ཏག་ཏག་བསྐོས་བསྡད་ཡོད་ན་དངོས་གནས་བྱས་ན་ལས་ཀ་བྱེད་བཅུག་ད་རེད་བ། ཨ་ནི་སྤྱི་འཐུས་ད་ལྟ་གྲོས་ཚོགས་འདི་ཧྲ་ཏག་ཏག་འགྲོ་བསྡད་ཀྱི་ཡོད། སྤྱི་འཐུས་རྣམ་པ་ཚོ་དམིགས་བསལ་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་དངོས་གནས་དྲང་གནས་ཅིག་གི་ཡར་ལངས་ན་ཡང་སྤོས་རྐང་གཅིག་རེད། མར་འགྱེལ་ན་ཡང་སྤོས་རྐང་གཅིག་རེད། ཁོང་ཚོ་ལ་ཨ་ཅེ་པི་ཅེ་ཡོད་མ་རེད་བ། ད་ཁོང་ཚོས་ཀྱི་དྲང་པོ་ཤེས་དགོས་པ་རེད། འདི་བདམས་ཐོན་སྲིད་སྐྱོང་གིས་བཀའ་ག་རེ་གནང་པ་ཡིན་ན་ཡང་འདི་རྩིས་ནས་འགྲོ་ལབ་ཀྱི་ཡོད་མ་རེད། ད་ནོར་ས་དེ་ལ་ནོར་གྱི་འདུག་ཟེར་ནས་སྔས་མ་ད་ལྟ་སྲིད་ཟུར་བློ་བཟང་སེང་གེའི་སྐབས་ལ་སྤྱི་འཐུས་རྣམ་པ་ཚོ་གིས་བཀར་གྱི་ཡོད་ཡ། ཤེས་མ་ཤེས་བཀར་གྱི་ཡོད། ང་ཚོ་ཧ་གོ་གི་རེད་ཡ། ད་འདི་ནང་བཞིན་བདམས་ཐོན་སྲིད་སྐྱོང་ལ་ཡང་བཀར་ཡོང་གི་ཡོད་རེད། ད་ཁོར་ལན་རྒྱབ་ཐུབ་ཡ་མེད་པ་དང་། ཁོ་ལུག་རྫི་མང་པོ་བཙལ་དགོས་ཡ་ཆགས་བསྡད་ཡོད་རེད། ཡར་ལངས་མར་བསྡད་མང་པོ་བྱེད་དགོས་ཡོད་རེད། ད་ཁོ་ཚོས་འདི་གི་ཉོབ་བྱས་རེད་བ། ད་བཀར་གྱི་མ་བཀར་ཡ་རང་གི་ཨ་ནི་འབད་བརྩོན་བྱས་བྱས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་མོ་གོ་འདྲ་བ་ད་སྙིང་རྗེ་འདྲ་བོ་ཅིག་ད་རེད་བ། ད་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་མི་མང་ཚང་མ་ད་ཞ་ར་མེད་ན་མ་གཏོགས་ཚང་མས་གི་གཟིགས་བསྡད་ཡོད་རེད། དྲ་རྒྱ་དེ་རེད་བ། ཨ་ནི་ད་ལྟ་ཁོ་རང་ཚོ་གི་འདི་དབུ་མའི་ལམ་གྱི་ག་རེ་ཟེར་ལས་འགུལ་ཡིན་ན་གཅིག་གཅིག་ཚོགས་པ་ཡིན་ལ། ཨ་ནི་དྲ་རྒྱ་ནང་ལ་དབུ་མའི་ལམ་གྱི་ཅིག་བགྲོ་གླེང་འདྲ་བོ་ཅིག་གད་མོ་ཤོར་ཡ་འདྲ་བོ་ཅིག་རེད་བ། ད་འདི་དངོས་གནས་ཀྱི་བགྲོ་གླེང་བྱེད་ཀྱི་ཡིན་ན་ད་ལྟ་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་ག་ནས་འཐུས་ཤོར་འགྲོ་བཞག་རེད་བ། དེ་འདྲའི་སྒང་ལ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་དཀའ་ངལ་ག་ཚོད་འཕྲད་སོང་ང་ཚོ་ལ་རེད་བ། ད་ཁྲིམས་ཞིབ་པ་ཡ་གི་ཁྲིམས་ཞིབ་ལྷན་ཁང་འདི་མེད་པ་འདྲ་བོ་ཆགས་ཚར་ད་རེད་བ། ད་འདི་འདྲའི་ཅིག་སྐབས་ལ་ད་དངོས་གནས་དྲང་གནས་བྱས་པ་ཡིན་ན་ཡིག་ཆ་39་འདི་སྤྱི་འཐུས་ཀྱི་ནང་ལོགས་ལ་ཨ་ནི་རྣམ་པ་ཚང་མས་ཀྱི་མང་མོས་ཀྱི་ཐོག་ནས་གནས་དབྱུང་བཏང་པ་རེད། ད་འདི་གལ་སྲིད་ཡར་བསྐྱར་གསོ་བྱེད་དགོས་ཀྱི་ཡོད་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདི་གི་གླེང་སློང་དེ་སླེབས་བྱས་བསྐྱར་གསོ་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་གཅིག་གིས་དེ་ག་རང་སྣང་གང་དྲན་བྱས་མི་གཅིག་གིས་ག་རེ་བཤད་པ་འདི་འདུག་བྱས་ནས་འགྲོ་བསྡད་པ་ཡིན་ན་མ་འོངས་པ་ལ་ང་རང་ཚོ་དཀའ་ངལ་འདི་རིམ་པ་བྱས་ནས་འཕྲད་ངེས་པ་རེད། ད་ཁོ་ཚོས་འདི་མགོ་ཚོས་ཀྱི་མི་འདུག་ད་འདི་འདྲའི་གི་ཐོག་ལ་ད་ཁོ་རང་ཚོ་གི་འདོད་པ་ག་རེ་ཡོད་པ་འདི་བྱས་ནས་འགྲོ་དགོས་རེད་ལབ་བསྡད་ན་འདི་དམངས་གཙོ་གི་འགྲོ་ལུགས་དང་ལྡན་གྱི་ཡོད་མ་རེད་ལ། ལྷག་པར་དུ་ཁོ་རང་ཚོ་གི་ད་ལྟ་འདི་འདྲའི་བྱས་ནས་བཤད་བསྡད་པ་ཡིན་ན་མ་འོངས་པ་ལ་དཀའ་ངལ་འདི་ང་རང་ཚོ་སྤྱི་པ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་འདི་ཁོ་རང་ཚོ་མགོ་ཚོས་ཀྱི་མི་འདུག་ཁོ་རང་ཚོ་མི་གཅིག་རང་སྲུང་སྐྱོབ་བྱེད་ཡས་ཀྱི་བསམ་བློ་དེ་བཏང་དུས་གང་ནས་ཐབས་སྐྱོ་བོ་ཅིག་དང་སྐྱུག་བྲོ་དགོས་ཡས་འདི་འདྲ་རེད་བསམ་ཟེར་བ། འོ་འདི་ད་བསམ་ཚུལ་འདྲ་བོ་ཅིག་གཏམ་ཚེ་ལགས་ཀྱི་བརྙན་ཐུང་འདི་ནང་ལ་འདི་ཅིག་བཤད་ན་བསམ། ཨ་ནི་གཞན་པ་དམིགས་བསལ་གཏམ་ཚེ་ལགས་ཀྱི་དྲི་བ་འདི་འདྲ་ཡོད་ན་ངེད་ཀྱིས་འདི་ང་རང་གི་བསམ་ཚུལ་ཞུས་ཆོག་པ་ཅེས་ཞུ་ཡ་ཡིན། ད་འདི་རེད། ངག་དབང་མཁྱེན་རབ་ལགས། ད་སྤྱི་བཏང་ནི་ངག་དབང་མཁྱེན་རབ་ལགས་ཀྱིས་དེ་ནས་མར་འགྲེལ་བཤད་དཔེ་ཡག་པོ་སྐྱོན་གནང་སོང་། ད་ཡིན་ན་ང་རང་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། སོ་སོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འགྱུར་ཕྱོགས་དང་ཆབ་སྲིད་ཀྱི་གནས་སྟངས་དེ་འདྲའི་སྒང་ལོགས་ལ་ཞེ་པོ་ཅིག་ག་ལོག་དབྱིངས་དང་ཁྱད་མེད་མ་སོང་བའི་ཟུར་བྱས་ལྟ་དགོས་ངེས་ཡིན་འདུག་ང་རང་ངོས་ནས་ནི་རེད་བ། ད་ཁོ་རང་ཚོ་གི་མི་མང་དཀྱུས་མ་ལ་འོས་བསྡུ་གཉིས་བླུག་ཡག་གི་བདག་དབང་དགོས་ཡོད། བྱས་བྱས་ད་གང་ལྟར་ཅིག་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་གི་འོས་བསྡུ་སྐབས་ནང་ལོགས་ལ་མི་མང་གི་ཐེ་གཏོགས་བྱེད་ཡག་གི་ད་དེ་རྩ་ཁྲིམས་བསྐྱར་བཅོས་ཅིག་དགོས་ཀྱི་ཡོད་ཅེས་ནས་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ད་རེས་གསར་པ་ཧོབ་ཏུ་བྱུང་རེད་ཟེར་ན་ངའི་ངོས་ནས་ནི་ཕལ་ཆེར་བྱུང་བ་མ་རེད། ད་དེ་2011་ནང་ལོགས་ལ་ཡང་ཁོང་ཚོ་ཧ་གོ་གི་ཡོད་རེད། 2016་ནང་ལ་ཡང་ཧ་གོ་གི་ཡོད་རེད། ཡིན་ན་སྐབས་དེ་དུས་ཁོ་རང་ཚོ་གི་དེ་ཚོགས་པ་དེ་ཤུགས་ཆེན་པོ་ག་རེ་བྱས་ནས་སྤུངས་ཀྱི་ཡོད་མ་རེད། ད་ལྟ་ག་རེ་བྱས་ནས་སྤུངས་ཀྱི་ཡོད་རེད། ད་དེ་ངས་དམིགས་བསལ་གྱི་ངག་དབང་མཁྱེན་རབ་ལ་དྲི་བ་ཡིན། དེ་ད་ལྟའི་སྐབས་ནང་ལ་ཁོང་ཚོ་ག་རེ་བྱས་ནས་སྤུངས་ཀྱི་ཡོད་རེད། དེ་ངས་ཀྱི་ལྟ་ན་2016་ནས་ཡོད་རེད། དེ་ཁོང་ཚོ་སེམས་པ་ནང་ལོགས་ལ་མི་མང་དཀྱུས་མ་གཅིག་གི་ཆོས་བརྒྱུད་ཁག་གི་ད་འོས་བསྡུ་གཉིས་སྒང་ལོགས་ཆ་ཤས་ལེན་ཡ་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཧ་ལམ་ཕལ་ཆེར་ད་ང་ནོར་མེད་པ་ཡིན་ན་དེ་དུས་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་ཡང་མོས་མཐུན་མ་ཞུས་ནས་ཅིག་དྲི་བ་དྲིས་བསྡད་མཁན་དེ་འདྲས་ཀྱི་བསམ་ཚུལ་དེ་འདྲས་མང་པོ་བཤད་པ་ངས་གོ་མྱོང་ཡོད། སྤྱི་འཐུས་གྲོས་ཚོགས་ནང་འདི་བྱས་ཙང་ངག་དབང་མཁྱེན་རབ་ལགས་ཀྱིས་འདི་ག་རེ་བྱས་ནས་ད་རེས་ཁོང་ཚོ་གིས་ཡང་ནས་ཡང་དུ་སྐད་ཆ་འདི་བསླང་གི་ཡོད་རེད། ད་ངས་དེ་ད་རེས་སང་ཉིན་ད་ཤུགས་ཆེན་པོ་བསླངས་ཏེ་དེ་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་འདི་འདྲས་ཀྱི་གླེང་སློང་དེ་ཤུགས་ཆེན་པོ་ཅིག་བསླངས་བྱས་ད་ད་ལྟ་འདི་གི་བརྒྱུད་རིམ་གྱི་ཁྲོད་ནས་ད་མ་འོངས་པ་ལ་ད་ལྟ་བདམས་ཐོན་སྲིད་སྐྱོང་རང་ཡང་བསྐྱར་སླེབས་ཡས་ཀྱི་ཆེད་དུ་ར་ཁོང་ཚོ་གི་གླེང་སློང་འདི་འདྲས་བྱས་བྱས་ད་གང་ལྟར་འབད་བརྩོན་འདི་བྱེད་ཀྱི་ཡོད་རེད་བསམ་ནས་ད་ང་རང་གི་ཚོད་དཔག་འདི་བྱེད་བསྡད་ཀྱི་ཡོད་རེད་བ། འདི་ཙམ་མ་རེད། ད་ད་ལྟ་སྤྱི་བཏང་བདམས་ཐོན་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ང་ཚོས་ཀྱི་འདི་ཡོད་སྐད་ཆ་ག་རེ་ཡིན་ན་ཡང་གནད་འགག་ཅིག་འགྲོ་བསྡད་པའི་སྐབས་ལ་ཡང་ཁོས་ཀྱི་འདི་བར་དེ་ལ་གཞན་པ་འདྲ་བོ་བཤད་ནས་དོ་རྫོགས་བྱས་མང་པོ་ཅིག་བྱེད་བསྡད་དེ་སྐད་ཆ་སྔོན་མ་འདི་སེལ་ཡས་ཀྱི་ཆེད་དུ་ད་གང་ལྟར་འདི་བྱེད་བསྡད་ཡོད་ར། ཆབ་སྲིད་ཀྱི་ཐོག་ནས་སྔོན་མ་འདི་ནུས་པ་མེད་པ་བཟོ་ཡས་ཀྱི་ཆེད་དུ་ཨ་ནི་གླེང་སློང་འདྲ་མ་འདྲ་ཡོང་ཡས་ཆེད་དུ་ཁོས་ཀྱི་ནོར་རྒྱུ་ཚང་མ་ད་ནོར་བ་ད་ཡིན་གྱི་མ་རེད། ཁ་ཤས་ཁོ་སྐྱ་སྐྱ་བྱས་ནས་ནོར་བ་ཁོ་རང་གིས་བཟོས་བསྡད་ཀྱི་འདུག་བ། དཔེར་ན་ད་ལྟ་ཨ་འབྲུག་ཚེ་བརྟན་ལགས་ཀྱིས་བོད་དེ་རྒྱ་མིའི་ཆ་ཤས་རེད་དང་མ་རེད་འདི་གཉིས་གཅིག་པོ་གང་ལན་རྒྱབ་ལབ་དུས་ཁོས་རྩ་ནས་རྒྱབ་རོགས་བྱེད་མ་སོང་། འདི་ཚོ་ཁོས་ཀྱི་ཧ་གོ་གི་ཡོད་རེད། ཡིན་ནའི་ཁོས་སྐྱ་སྐྱ་བྱས་ནས་ བཞག་བཞག་གི་ཡོད་རེད་བ། འོ་འདི་འདྲའི་གི་རིགས་མང་པོ་ཅིག་ད་གང་ལྟར་ད་ལྟའི་ཆ་ལ་ཁོ་ཆབ་སྲིད་ཀྱི་ཐོག་ནས་སྤྱི་འཐུས་ད་ལྟ་ང་རང་ཚོ་མི་མང་བྱིངས་ལ་བླུག་ཡས་ཀྱི་དགོས་ཀྱི་ཡོད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཨ་ནི་ཡ་གི་དགོན་སྡེ་ཁག་ལ་དགོས་ཀྱི་མེད་ལབ་ཡས་དེ་ཁོ་རང་ཚོ་གི་ད་དགོན་སྡེ་ཁག་དེ་ཚོ་གནས་མལ་རང་གི་ཆེད་དུ་དང་ཨ་ནི་ད་ལྟ་འོས་དེ་ཚོ་མང་ཆེ་དེ་ད་དགོན་སྡེ་ཁག་ནས་ད་གནད་འགག་དེ་ཆགས་ཀྱི་ཡོད་ཙང་ད་ཁོ་ཚོ་གི་འདི་གཏོར་ཡས་རང་གི་རྩིས་རྒྱག་གི་ཡོད་རེད་བསམ། ད་ང་བསམ་ཚུལ་འདི་རེད་ད། ད་དེ་གསལ་པོ་རུ་བྱུང་སོང་། ད་ངག་དབང་མཁྱེན་རབ་ལགས་ཀྱི་གསུང་སྟངས་དང་ངེད་ཀྱི་ཅིག་གི་ཚོར་བ་དང་དེ་ཚོ་ཚང་མ་གཅིག་མཉམ་འདྲ་བོ་འདྲ་བོ་ཞིག་འདུག་ག་རེ་ལབ་ན། ད་བདམས་ཐོན་སྲིད་སྐྱོང་འདྲ་བོ་ཅིག་ཡིན་ན་ཁོ་རང་ག་རེ་ལབ་དགོས་རེད། ད་ཆབ་སྲིད་སྒང་ལོགས་ལ་ཁོ་རང་ད་ཞེ་པོ་ཅིག་རེད་བསམ་ས་རུ་ངས་གས་དྲན་གྱི་མེད། ཡིན་ན་ཁོ་རང་ལ་ལམ་སྟོན་བྱས་བསྡད་མཁན་དང་ཁོ་རང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་ཟུར་པ་རེ་ཟུང་ཅིག་གིས། ད་དེ་2026་ནང་ལ་ཁག་པོ་རུ་མཐོང་གི་ཡོད་རེད། ག་རེ་ཟེར་ན། ང་ཚོ་སྤྱི་ཚོགས་ནང་ནས་འོས་རྡོག་རྡོག་ཁོ་རང་ད་པོ་ཀེ་ཊི་ཝོ་ཊི་ལབ་ཀྱི་ར་དབྱིན་ཇི་ཡིན་ན། རྒྱ་གར་ཡིན་ན། བྱས་ཙང་དེ་མར་ཇིན་ཐོག་ནས་འོས་མང་ཤོས་དེ་དགོན་སྡེ་ཁག་ནང་ནས་ད་ཁྱད་པར་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་2020་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། སོང་ཙང་ད་དེ་ཚོ་ལ་བལྟས་བྱས་ཁོ་རང་ཚོ་གི་མངོན་འདོད་གཞིར་བཟུང་གི་སྤྱི་འཐུས་ཅིག་མ་འོངས་པ་ནང་ལོགས་2026་ནང་ལོགས་ལ་ཁོ་རང་ཚོ་གི་གང་ལྟར་འཁྲབ་སྟོན་ག་རེ་འཁྲབ་ན་དེ་ལ་ཡང་རྒྱབ་སྐྱོར་ཞུ་མཁན་དང་ངོས་ལེན་བྱེད་མཁན་སྤྱི་འཐུས་ཅིག་ཆོས་བརྒྱུད་ཁག་ནས་ཡར་བསྐོ་ཡ་གི་གྲ་སྒྲིག་འདྲ་བོ་ཅིག་གི་བསམ་ཚུལ་འདྲ་བོ་ཅིག་འདི་འདྲས་ཅིག་རེད་བསམ་ས་རུ་དྲན་གྱི་ཡོད། ད་འདི་དང་མཉམ་དུ་ལ་ད་ལྟ་ང་རང་ཚོ་གི་འདི་ག་ལབ་དགོས་རེད། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་བཀའ་ཤག་རང་གཏོར་བཤིག་བཏང་རེད་བ། དེ་བོད་བསྟན་པ་ཆབ་སྲིད་གཉིས་སྒང་ལ་མ་རེད། བོད་རྩ་དོན་སྒང་ལ་གས་མ་རེད། བོད་མི་རིགས་སྒང་ལ་ལ་གནས་ཚུལ་དེ་འདྲ་གས་ཐུབ་ཡོད་མ། མི་སྒེར་གཅིག་གི་གནས་ཚུལ་གཅིག་སྒང་ལ་བལྟས་བྱས་བཀའ་ཤག་པ་ཁྲིམས་ཁང་ནང་ལ་ལ་ཡང་བསྐྱལ་བ་རེད་བ། དེ་ནས་དེའི་རྗེས་ལ་ཁོ་རང་ཚོ་མི་འདི་གི་རྒྱབ་སྐྱོར་པ་ཡིན་བྱས་བྱས་གངས་སྐྱིད་ནང་ལ་མར་སླེབས་ཚེ་རྒྱང་བསྒྲགས་བཅུག་བྱས། རྒྱང་བསྒྲགས་སྒང་ནས་དར་ཆ་ནག་པོ་བཏང་ཡ་བྱས་སྐད་འབོད་རྒྱག་ལ་སོགས་པ། ད་ད་ལྟ་གཞི་རིམ་མི་མང་འདྲ་བོ་ཅིག་གི་མིང་འདྲ་བོ་བཏགས་བྱས། ཁོ་ཚོ་ས་གནས་ས་ཐོག་ནང་ལོགས་ལ་ཚོགས་འདུ་འདྲ་བོ་ཚོགས་བྱས། ཁོ་རང་ཚོ་གི་ད་རེས་སྤྱི་ཟླ་9་པ་ནང་ལོགས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ཡ་དགག་པ་ཟེར་ནས་མི་འདུག་ད་འདི་ལ་ངོ་ལོག་ཟེར་ནས་མི་འདུག་ད་ཅིག་བེད་སྤྱོད་ག་འདྲ་རོ་བཏང་དགོས་ཀྱི་ཡོད་ན་ཧ་གོ་གི་མི་འདུག་ར་བ། འདི་བྱེད་དགོས་ཀྱི་གནད་འགག་ཁོ་ཚོ་ལ་དེ་འདྲའི་ཅིག་གི་སེམས་པ་ནང་ལ་ཟུག་པོ་དང་གནད་འགག་དེ་གི་བྱས་པ་ཡིན་ན་མ་འོངས་པ་ལ་ཕན་ཡོན་ག་རེ་ཡོད་རེད། མ་འོངས་པ་ལ་ཡང་ཅིག་གི་ལོ་རྒྱུས་སྒང་ལ་ནག་པོ་དེ་འདྲ་ག་རེ་འདྲ་བོ་ལྷག་གི་རེད། འདི་ཅིག་ངེད་ཀྱི་དྲི་བ་འདྲ་བོ་ཅིག་ཡིན། ད་འདི་ཁོ་རང་ཚོ་གི་ད་འདི་ད་ང་རང་ཚོ་ཚང་མ་གི་འདི་ལོ་རྒྱུས་ནང་ལ་ལྷག་ཡ་ད་ཡིན་པ་རེད། ག་རེ་ཟེར་ན་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་ད་ད་ལྟ་སྔོན་མ་བཀའ་ཤག་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་བཀའ་ཤག་ལ་ཡ་ད་ཁོ་རང་ཚོ་གི་ཤོག་གུ་1000་ལྷག་ཅིག་གི་ད་ག་ན་མ་ཉེས་ཁ་གཡོག་འདྲ་བོ་བྱས་བྱས་ད་གང་ལྟར་ནག་པོ་ནག་རྐྱང་ཅིག་བཟོས་རོགས་ད། རེད་བ། ད་ནག་པོ་ནག་རྐྱང་བཟོས་ཡོང་དུས་ག་ནས་ཨ་ནི་འདི་གི་བཙན་བྱོལ་གྱི་ད་ང་རང་ཚོ་གི་སྒྲིག་འཛུགས་བཙུགས་བྱས་ད་ལྟ་བར་དུ་བཀའ་ཤག་ལ་ད་ཁྲིམས་ལ་ཡ་བཀལ་བྱས་ད་ཁྲིམས་ཀྱི་ཐོག་ནས་བཀའ་ཤག་རྦད་དེ་ཛི་རོ་བཟོས་བསྡད་རྒྱུ་འདི་འདྲའི་ད་ང་ཚོ་ལོ་རྒྱུས་ནང་ལ་དང་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་རྒྱབ་ལྗོངས་འདི་རྗེས་མ་མི་འདི་ཚོ་གིས་གཟིགས་པ་ཡིན་ན་གནད་དོན་ག་རེ་ཆགས་ཀྱི་འདུག་ཨ་ནི་ཁྲིམས་དཔོན་གྱི་ངོས་ནས་འདི་སྒང་ལ་སྐྱག་རྫུན་ག་རེ་བཤད་བཞག་རེད་བ། ཁྲིམས་ཐག་གིས་གཅོད་པའི་སྐབས་ལ་དྲང་པོ་མེད་པ་ག་རེ་བྱས་བཞག་དེ་ཚོ་ཚང་མ་ལོ་རྒྱུས་བལྟ་ཡོང་དུས་ཙམ་པ་ལ་རང་བཞིན་གྱིས་ཕ་གིའི་ངོ་རྒོལ་རྒྱག་གར་སླེབས་བསྡད་མཁན་ཚོ་ཚང་མ་ནག་པོ་ཆགས་ཡ་ཡིན་པ་འདི་ད་ཁོ་ལོ་རྒྱུས་ཀྱི་ཐོག་ནས་ཁ་གྲག་གི་རེད། ད་ལྟ་ཡི་ཆ་ལ་ང་རང་ཚོ་གི་མི་རབས་ཀྱི་སྐབས་ལ་ཡིན་ན་ཡང་ང་ཚོའི་གི་ལྟ་ཕྱོགས་དེ་ག་རེ་ཟེར་ལབ་པ་ཡིན་ན། སྔོན་མ་དོལ་རྒྱལ་ཚོགས་པ་དེ་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྲིམས་ནང་ལ་བཙུགས་ཡས་ཀྱི་དེ་བྱེད་རེད། ད་གང་ལྟར་ལས་འགུལ་ཆ་ཚང་སྤེལ་རེད་རོ། དེའི་སྐབས་ལ་ཡིན་ན་ཡང་ང་རང་ཚོ་གི་དགོན་སྡེ་ཁག་དང་ཚང་མ་གི་ག་རེ་ཤུགས་རྒྱག་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཁྲིམས་ཀྱི་ཁྲིམས་ཞིབ་ད་ཁྲིམས་ཁང་གི་སྡིངས་ཆ་དེ་སྒང་ལ་ཕེབས་མ་དགོས་པའི་རྩ་དོན་རང་བྱས་ནས་དཀའ་ལས་བརྒྱབ་ནས་འགྲོ་མ་དགོས་པ་ཅིག་བཟོས་ཐུབ་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་ང་ཚོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་དབང་ཆ་ཚང་སྲིད་ཟུར་མཁས་དབང་བློ་བཟང་སེང་གེ་ལ་གནང་ཡོང་དུས་སྲིད་ཟུར་མཆོག་ཁྲིམས་ཁང་ནང་ལ་འགྲོ་ཡོད་མ་རེད། ད་འདི་ང་ཚོ་གཟིགས་བྱེད་ཅིག་རེད་ད་རེད་བ། ཁོ་རང་གི་འདི་ལོ་ཡར་འདི་གཅིག་པོ་ཅིག་འགྲོ་ཡོད་རེད་མ་གཏོགས་ཁོ་འགྲོ་ཡོད་མ་རེད། ཁོ་འགྲོ་ན་རེད་བ། ཁོ་པགས་ནང་བཞིན་བཟོ་གི་རེད་ད། ད་ཡིན་ནའི་འདི་འདྲ་བྱས་ནས་ང་ཚོ་གི་ཏག་ཏག་ག་ད་མ་ཐུབ་ཡས་འདི་སྲིད་དབང་འཛིན་བསྡད་མཁན་གྱི་མི་ཡག་པོ་འདི་གིས་ད་སོ་སོ་གི་དམའ་ས་ཟིན་བྱས་ད་གང་ལྟར་མི་མང་ཚང་མ་གི་འགན་འཁྱེར་བྱས་ལྷིང་འཇགས་ཡོང་ཡས་ཀྱི་ཆེད་དུ་ཁོ་ཁྲིམས་ཀྱི་ སྡིངས་ཆ་དེ་སྒང་ལ་འགྲོ་མེད་པ་དེ་ཡང་ལོ་རྒྱུས་ནང་ལ་ཏན་ཏན་གསལ་པོ་ལྷག་གི་རེད་རོ། འདི་ལྷག་ཡོང་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་གི་སྲིད་སྐྱོང་རྐུབ་བཀྱག་ཟིན་བསྡད་མཁན་དེ་ཁྲིམས་ལ་སྐྱེལ་ཡོད་རེད་ཟེར་ལབ་དེ་ཁོ་རང་ཚོ་གི་དེ་ག་ཅིག་གནའ་མའི་དང་པོ་འདྲ་བོ་བྱས་ནས་ཁྲིམས་ལ་སྐྱེལ་བ་འདྲ་བོ་ཅིག་ལ་ཚིག་གི་ཐོག་ནས་ཁྲིམས་ལ་སྐྱེལ་བ་རེད་དེ། ཡིན་ན་དོན་དུ་སྐྱེལ་ཐུབ་ཡོད་མ་རེད། ད་དེ་ཚོ་ཚང་མ་ལོ་རྒྱུས་ནང་ལ་ལྷག་བསྡད་ཅིག་ཆགས་བསྡད་ཡོད་རེད་བ། འདི་དང་མཉམ་དུ་ང་གཅིག་ག་རེ་ཞུ་སྙིང་བྲོ་སོང་ཐམས་ཅད་ལ། ད་ད་ལྟ་བདམས་ཐོན་སྲིད་སྐྱོང་ཁོ་རང་གིས་ད་སྒྲོལ་མ་གསུམ་ཡར་བསྐྱལ་བྱས། ད་འདི་ནང་ནས་ད་རྒྱ་རི་སྒྲོལ་མ་འདྲ་བོ་ཅིག་ཡིན་པ་ཡིན་ན་བདེན་སྲུང་གི་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་བ། འདི་ལ་ང་ཚོ་གིས་ག་རེ་འབོད་སྐུལ་ཞུ་གི་ཡོད་ཟེར་ལབ་ན། ད་ད་ལན་ད་ལྟ་བསྟན་འཛིན་ལགས་ཁྱེད་རང་གི་ངོ་དེབ་ཀྱི་བརྒྱུད་ནས་ད་དར་ནག་ཚོགས་པ་དེ་ཚོ་གིས་ག་རེ་མོ་ག་རེ་བྱེད་ཀྱི་ཡིན་ན་ཡང་བྱེད་བཅུག་ཡོད་རེད། ད་ད་ལྟ་བར་དུ་རེད་བ། ད་ཁོ་རང་ཚོ་གིས་ཁ་སང་སྤྱི་འཐུས་ཚོགས་གཙོ་ད་ལྟ་བསོད་ནམས་བསྟན་འཕེལ་ལགས་དང་ད་ལྟ་འདི་ཡོད་བ་ག་རེ་ཟ། ང་རང་ཚོ་གི་རྙིང་མ་གི་བླ་མ་ད་ལྟ་ཨུ་རྒྱན་སྟོབས་རྒྱལ། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ཡོད་བ། ཁོ་གཉིས་མཉམ་པོ་རྐུབ་བཀྱག་སྒང་བསྡད་ཤག་ད་འདི་ཞུ་ག་ཡིན་ལབ་བསྡད་ཤག་རེད་བ། ད་འདི་ཚོ་ང་ཚོ་འདི་འདྲ་རྐྱང་རྐྱང་བཤད་བསྡད་ཡོད་རེད། ད་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱིས་སྔོན་མ་རྒྱལ་བ་རིན་པོ་ཆེ་ལ་དབང་ལུང་མན་ངག་གནང་སྟངས་འདི་ཨ་ནི་བསྟན་པ་བཤིག་པའི་སྟ་རེ་འདྲ་བོ་ཆགས་ཀྱི་རེད་ལབ་ནས་ཁོང་གིས་གསུངས་ཡོད་རེད། དེའི་སྐབས་ལ་ང་དགག་པ་རྒྱག་མཁན་གཅིག་ང་ཡིན། ངེད་ཀྱི་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལ་དགག་པ་རྒྱག་ཡོད་རེད་བ། ཡིན་ན་ཡང་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་རྗེས་ལ་དགོངས་སེལ་ཞུས་ཡོད་རེད་ད། རེད་རེད། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལབ་ཡ་དེ་རེད་བ། དེ་བླ་མ་འདི་རེད་ད་ག་རེ་ཟ། ག་ལབ་སོ་སོ་གང་དྲན་པ་དེ་ཧོབ་ཧོབ་ལ་གསུང་སྡོད་མཁན་དེ་འདྲ་རེད་དོ། དེ་ཡིན་དུས་ག་ནས་ད་དེ་ཚོ་དགོངས་སེལ་ཞུས་ཚར་རེད། ད་དགོངས་སེལ་ཞུས་ཚར་མཁན་མི་བླ་མ་འདི་འདྲ་གཅིག་ལ་ཡ་ད་ད་ལྟ་ཅིག་གི་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་ལྟ་མ་གི་ལ་མཛད་སྒོ་འདི་འདྲ་ཅིག་ཚོགས་སོང་ཡ། འོ་འདི་དུས་ག་ནས་ཁོ་རང་གཉིས་མཉམ་པོ་བསྡད་ཤག་ཟེར་ལབ་ན་ད་ཧོན་འཐོར་ཐོག་ཁ་བོ་སྙིང་ན་གི་འདུག་གཉིད་ཁུག་གི་མི་འདུག་ལབ་ཀྱི་འདུག་རེད་བ། བདམས་ཐོན་སྲིད་སྐྱོང་ད་ལྟ་མི་ལ་རང་བཙན་དང་ཁོ་ཚོ་མཉམ་པོ་པར་རྒྱག་བསྡད་དུས་ཙམ་པ་ལ་ད་དེ་ཚོ་ཁོ་ཚོ་མཐོང་གི་ཡོད་རེད། ད་དེ་ཚོ་ག་རེ་ག་ལབ་དགོས་རེད། ད་སྐད་ཆ་རེད་བ། དེ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ཡིན་པའི་ཆ་ནས་ཨ་ནི་གཅིག་པ་རེད། ད་ད་ལྟ་མི་ལ་རང་བཙན་དེ་ཚོ་སྡུག་པ་རེད། ད་དེ་ཚོ་མཉམ་པོ་པར་རྒྱབ་འགྲོ་བསྡད་ཀྱི་ཡོད་རེད། ཁོ་ཚོ་ཅི་གང་ཡིན་མ་ཁུག་དེ་འདྲ་བྱེད་ཀྱི་མི་འདུག་དེ་ཚོ་ཡ་མཚན་པོ་རེད་བ། འདི་ཡིན་དུས་ཙམ་པ་ལ་བདེ་སྲུང་ལས་ཁུངས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་ད་དེང་སང་འདྲ་མ་འདྲ་བཤད་ཀྱི་འདུག་ད་འདི་སྒང་ལ་སྤྱི་འཐུས་ཚོགས་གཙོ་ལ་གཅིན་པ་མགོ་ལ་གཤོ་གི་ལབ་ཡ་དེ་འདྲ་འདྲ་མ་འདྲ་བཤད་ཚར། ད་ཡིན་ན་ཡང་མ་འོངས་པ་ལ་ད་ལྟ་གྲོས་ཚོགས་ཚོགས་པའི་སྐབས་ལ་ཡིན་ན་མ་འོངས་པ་ལ་ད་འདི་ཚོ་གི་འགན་དེ་ཚོ་ད་བདེ་སྲུང་གིས་འཁྱེར་དགོས་ཡ་དེ་གནད་འགག་ཆགས་དགོས་རེད། ད་འདི་ངས་དྲན་གསོ་འདྲ་བོ་ཅིག་ཡིན་རེད་བ། དེ་མེད་པ་ཡིན་ན། ཁོ་ཚོ་གི་རང་སྣང་གང་དྲན་བྱས་ནས་ཁོ་རང་ཚོ་གི་བཏང་བྱས་ད་ལྟ་ནང་བཞིན་བྱས་ནས་འགྲོ་བསྡད་པ་ཡིན་ན་མ་འོངས་པ་ལ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད། ང་ཚོ་སྤྱི་ཚོགས་འདི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ནའི་འདི་འདྲའི་རང་བྱས་བསྡད་པ་ཡིན་ན་ག་དུས་བར་དུ་བཟོད་སྒོམ་བྱས་ནས་བསྡད་ཀྱི་རེད་རོ། མི་ཚང་མ་ཅིག་གི་བཟོད་སྒོམ་བྱེད་ཀྱི་ཡོད་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩིས་བྱས་བོད་ནང་རང་ལུས་མེར་སྲེག་རྒྱག་མཁན་157་བྱུང་རེད། ཁོ་རང་ཚོ་མི་གཅིག་ཤི་ས་ལ་ཡ་འབར་རྫས་བརྒྱབ་ནས་མི་སྟོང་ཕྲག་མང་པོ་ཁྲིད་མ་ཐུབ་པའི་གཅིག་གང་ཡོད་མ་རེད་རོ། ཡིན་ནའི་སྐུ་མདུན་གྱི་བཀའ་ལ་བརྩིས་བྱས་ཁོང་ཚོ་འགྲོ་གི་ཡོད་རེད། ད་ལྟ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ན་ཡང་ཁོང་ཚོ་རང་སྣང་གང་དྲན་བཤད་དུས་ཚང་མ་གིས་བཟོད་སྒོམ་བྱས་ནས་བསྡད་ཀྱི་ཡོད་རེད། འདི་ལྷག་པར་དུ་དགོན་སྡེ་ཁག་ལ་བསྡད་བསྡད་མཁན་དེ་ཚོ་ད་100%་ནས་100་བཟོད་སྒོམ་བྱེད་དགོས་རེད། ད་དངོས་གནས་བྱས་ན་ད་མི་འདི་ཚོ་དྲན་ང་ཚོ་གཟར་གོ་སྒང་ལ་གཞུས་བྱས་རེད་བ། རྩབ་ས་བཏང་ཡ་འདྲ་པོ་ཅིག་རེད། དེ་ཡིན་ན་ཡང་ཁོང་ཚོས་འདི་ནས་མ་གནང་བ་བྱས་དངོས་གནས་དྲང་གནས་བཟོད་སྒོམ་བྱེད་དགོས་རེད་བ། འདི་ཡིན་གཅིག་མིན་གཅིག་དར་ནག་ཚོགས་པ་འདི་ཚོ་ཧ་གོ་དགོས་པའི་གཅིག་དང་། བཙན་བྱོལ་སྒྲིག་འཛུགས་ནང་ལ་ཡ་གི་རྒྱ་རི་སྒྲོལ་མ་བདེ་སྲུང་ནང་ལ་གཞན་པ་གང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དེ་ཚོ་རྒྱ་གར་གཞུང་གིས་ལྟ་འགྲོ་གི་རེད། དེ་བཙན་བྱོལ་ནང་ལ་སྒྲིག་འཛུགས་ནང་ལ་སྦ་ར་ཁང་མ་གཏོགས་མེད་དུས་འདི་ཚོ་ལ་དོ་སྣང་སྤྲད་དགོས་རེད། ཁྲམ་པ་འདྲ་བོ་བཤད་བསྡད་དེ་གཅིག་པུ་མ་རེད། དཔེ་ཆ་དེ་ཟ་བྱས་རེད་བ། འདི་དངོས་གནས་གནད་འགག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ཨ་ནི་གཏམ་བཤད་ལ་དེ་ཙམ་ཡིན། ད་ང་ཡ་ད་ད་སྐད་བཏང་འདུག་རེད་བ། ཨ་ནི་ཚེ་རིང་། བོད་རྒྱལ་ལོ། བོད་རྒྱལ་ལོ། བཱའི་བཱའི། བཱའི་བཱའི། གཏམ་བཤད་ལ་ངས་དེ་གསན་གནང་དང་། ཨོ་ཁེ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་ད་ངག་དབང་མཁྱེན་རབ་ཀྱིས་གསུངས་པ་ནང་བཞིན་རེད། དམིགས་བསལ་གྱི་ད་ལྟ་ཅིག་གི་ངེད་ཀྱི་ཐད་ཀར་རྒྱང་སྲིང་གཉིས་ཀྱི་ནང་ལོགས་ལ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་དང་། ཆབ་སྲིད་ཀྱི་དབུ་ཁྲིད་དང་། སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་གཉིས་ཀ་ལོགས་ལ་ལག་ཐལ་མོ་གཉིས་བཞག་བྱས་འབོད་སྐུལ་ཞུས་ཡོད། ད་རེས་སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ཡང་ངོ་ལོག་རྒྱག་ག་ལ་སུ་འདྲ་བོ་ཅིག་སླེབས་པ་ཡིན་ན། ང་ཚོ་ངོས་ནས་སྤྱི་འཐུས་གྲོས་ཚོགས་དང་སྤྱི་འཐུས་ལ་ཡང་སྲུང་སྐྱོབ་ཀྱི་ཆེད་དུ་ལ་ང་ཚོས་དེ་གི་རྒྱབ་སྐྱོར་བྱེད་ག་འགྲོ་གི་ཡིན་བྱས་བྱས། མི་མང་པོ་འདི་འདྲའི་སྐད་ཆ་བཤད་བསྡད་པ་འདི་འདྲའི་གོ་རྒྱུ་འདྲ་བོ་ཞིག་འདུག་ཚོར་བ་འདི་འདྲའི་སྤུངས་བསྡད་མཁན་འདུག་སོང་ཙང་འདི་ཚོ་གྲས་འདི་ཚོ་སོ་སོ་ངོས་ནས་ནི་གོ་བཞག་པ་དང་ཚོར་བ་འདི་ཚོ་མཐོང་ཡོང་དུས་ཙམ་པ་ཨ་ནི་ཚོགས་པ་གཉིས་ལ་གོ་ར་ད། ཕྱོགས་གཅིག་གིས་སྤྱི་འཐུས་གྲོས་ཚོགས་ལ་ཡང་ངོ་ལོག་རྒྱག་ག་ཡོང་། ཕྱོགས་གཅིག་གིས་སྤྱི་འཐུས་གྲོས་ཚོགས་ལ་ཡང་རྒྱབ་སྐྱོར་བྱེད་ག་ཡོང་ ས་གནས་གཅིག་ལ་ཕྱོགས་གཉིས་བྱས་ཐུག་བྱས་མ་འོངས་པ་ལ་རྐྱེན་ཆག་སྒོ་འདི་འདྲ་འཕྲད་པ་ཡིན་ན་ཡག་པོ་ཡོང་ས་མ་རེད། སོང་ཙང་དེ་ཚོ་སྒང་ལོགས་ལ་ད་ལྟའི་ནས་ཀང་ར་SP་དང་ཀང་ར་རྫོང་གི་DM་དང་འདི་ཚོ་མཉམ་དུ་ལ་ཡ་སྙན་སེང་ཞུས་བྱས་གྲོས་བསྡུར་བྱས་བྱས་ཨ་ནི་འདི་ཚོ་ཕྱོགས་ཞེན་ཁྱོན་ནས་མ་གནང་རོགས་བྱས། ཚོ་སུ་ལ་ཡིན་ན་ཡང་གང་གི་གཡས་གཡོན་ལ་སྐད་འབོད་རྒྱག་ཡ་ལ་ངོ་ལོག་རྒྱག་ཡ་ལ་སོགས་པ་འདི་འདྲའི་གི་ཕྱོགས་ཞེན་འདི་འདྲ་མ་གནང་རོགས་བྱས་བྱས་ཏེ་ཁ་སང་ནས་འབོད་སྐུལ་ཞུས་པས། ད་ལྟ་ཡིན་ན་འབོད་སྐུལ་དེ་རང་འཇགས་ཡིན།